ད་ང་ཁར་ཁ་ཐུག་ཅིག་བཤད་གི་ད། ང་ཚོའི་བོད་པ་ཆ་བཞག་ནས་ཕལ་ཆེར་བོད་མི་ས་ཡ་6་ཡོད་པའི་ནང་ལ་དངོས་གནས་དྲང་གནས་ཀྱི་ནང་ཆོས་སློབ་སྦྱོང་བྱས། ཉམས་ལེན་ལག་ལེན་བཀལ་ནས་ཡོང་བསྡད་པ་ད་འབུམ་ཁ་ཤས་ཤིག་ཡོད་འགྲོ་ཞེས་ཁག་པོ་རེད་ད། ང་ཚོ་སྤྱིར་བཏང་གྲོང་གསེབ་པ་སྤོ་ལགས་རྨོ་ལགས་ཚོས་ད་ཆོས་བྱེད་སྟངས་འདི་རྨོངས་དད་རང་རེད། དད་པ་བྱེད་སའི་ཡུལ་དེ་རྨོངས་དད་མ་རེད་དེ། སོ་སོས་མ་ཤེས་ཙང་ད་རྨོངས་དད་རང་རེད། བྱས་ཙང་ཨེ་ནི། སྔ་མོ་གྲོང་གསེབ་པའི་ལྷ་ཅིག་ཡོད་རེད། ལྷ་ཅིག་ཡོད་རེད་བྱས་པ་རེད། ཨེ་ནི་ལྷ་དེ། ཁོ་རང་ལྷ་དེ་ཡར་ཕེབས་ཚར་རྗེས་ལ་ཡ་ད། དེ། ལྷ་མེད་རུ་ཚོ་གྲས་ལ་ཁོ་ཙིག་པོ་རུ་བཤད་བྱས། ཁྱེད་རང་ཚོ་ཡག་པོ་མ་བྱས་ན་ངས་གནོད་པ་གཏང་གི་འདྲ་ཟེར་ལབ་རེད་བྱས་པ་རེད། དེ་ནས། ཁྱེད་རང་ཚོ་ལྷམ་སྒྲོག་ལྷམ་སྒྲོག་རེད་བ། ལྷམ་སྒྲོག་བཅིངས་པའི་འོག་དེ་ཟབ་རག་ཞག་ལང་གི་འདུག་བ། དེ་འདྲས་ངས་གནོད་པ་བཏང་ཡིན་བྱས་པ་རེད། ཁོ་བྱེད་རུ་གར་འདུག་ཡང་། ལྷ་ཅིག་ཡོད་རེད། གྲོང་གསེབ་པའི་ལྷ་ཅིག་ཁོ་མི་ནས་ཡང་ཁང་པ་དེ་ནང་ལ་ཡ། ཁང་པ་ཉམས་མི་ཚང་ཆེ་རེད་མེད་འགྲོ། ཡ་ཡིན་དུས་ཙང་ནས་ར་སྐོར་དེ་ནང་ལ་ཡ། དེ་ཞིག་མཐོང་བ་རེད། ག་ཡིན་ན། དེ་རྟ་ཞིག་མཐོང་བ་རེད། ཨ་ནི། རྟ་གྲོད་ཁོག་ཆེན་པོ་རུ་ཆགས་བསྡད་པ་འགྲོ། བྱས་ཙང་ཡར་ལ་ཡར་ཨ་ནི་ཁང་པའི་ནང་ལ་བསྡད་ཚར་ད་པའི་ལྷ་ཕེབས་པའི་གུས་བྱས་ནས། ངས་ཁྱེད་རང་ཚོ་གྲོགས་འཕྲིན་ལས་བྱེད་ཡ་ཡོད། ཨ་ནི་ཁྱེད་རང་ཚོ་རྟ་དེ་ཏི་གི་སྐྱེ་ཡ་ཡོད་ལབ་རེད། ཨ་ནི་དེ་པ་ཕ་དེ་གིས་རྟ་དེ་ཕོ་ཡིན་ཟེར་ལབ་རེད། རྟ་དེ་ཕོ་ཡིན་ཟེར་ལབ་ཚར་རེད་ཅེས་ལ། ད་ལྟ་ལྷ་ཕེབས་མཁན་དེ་གིས་ད་མཁས་མ་མཁས་རྐྱང་རེད། ཕོ་ཡིན་ནའི་ཏི་གི་སྐྱེ་ཡ་ཡོད་ཟེར་ལབ་རེད། ང་རང་ཚོ་གྲོང་གསེབ་པ་ཟེར་རོ། དཔེ་ཆ་ཆོས་མ་ཤེས་མཁན། ལས་རྒྱུ་འབྲས་སྐོར་མ་ཤེས་མཁན་དེ་ཚོའི་གྲས་ཀྱིས་ཏོག་ཙམ་ན་ན་གནོད་པ་བྱས་ཤག་གཅིག་གཅིག་གཅིག་གནོད་པ་བྱས་ཤག་ལྷས་གནོད་ཤག་ཀླུས་གནོད་ཤག་ཅེས་རྟག་པར་ཟེར་བསྡད་འདུག་ད་ཕྱག་མཆོད་འབུལ་བྱས་པ་ཡིན་ན། ཞབས་བརྟན་ཅིག་བསྒྲུབས་ན། ཞབས་བརྟན་བསྒྲུབས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་ཟེར་མཁན་དེ་སྐད་ཆ་ག་གེ་མེད་པ་བྱས། ཞབས་བརྟན་བསྒྲུབས་ནས་ཚེ་རིང་པོ་ཡོང་གི་རེད། ཞབས་བརྟན་བསྒྲུབས་ནས་གནོད་པ་མེད་པ་ཆགས་ཀྱི་རེད་ཟེར། ད་དེའི་དེ་ཧ་ལམ་ཧ་ལམ་འཇིག་རྟེན་བཀོད་པ་པོ་འདོད་པ་ནང་བཞིན་ཆགས་ཀྱི་འདུག་ཨང་ཟེར་ཏེ། ང་ཚོའི་བྱེད་སྟངས་དེ་ད་དེའི་དེ་ཤེས་ཚད་མེད་པའི་སྐྱོན་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ངས་ནམ་རྒྱུན་རྟག་པར་བོད་པ་ཙམ་མ་ཡིན་པའི་རྒྱ་མི་ལ་ཟེར་བསྡད་ཀྱི་ཡོད། ཀོ་རི་ཡན་མི་ཚོ་ལ་ཟེར་བསྡད་ཀྱི་ཡོད། ཝེ་ནམ་མིས་མི་ནང་པ་ཚོ་ལ་ཟེར་བསྡད་ཀྱི་ཡོད། ཐེ་ཚོམ་ཐེ་འདྲ་གི་ནང་པ་ཚང་མ་ལོག་ལ་ཡ། ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ད། དུས་རབས་21པའི་ནང་པ་ཟེར་ཡ་དེ་ནང་པའི་ལྟ་གྲུབ་ག་འདྲ་ག་འདྲ་ཡིན་པ། ནང་པའི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ་དེ་ཤེས་པ་བྱས་བྱས། དེའི་ཐོག་ནས་ཨེ་ནི་ནང་པའི་ཆོས་ལ་དད་པ་བྱེད་མཁན་ཞིག་དགོས་རེད་མ་གཏོགས། ངའི་སྤོ་ལགས་རྨོ་ལགས་ནང་པ་ཡིན། ང་ནང་པ་ཡིན་ཟེར་རོ། ད་དེ་མ་རེད་ད། ཡིན་གཅིག་མིན་གཅིག་ཆོས་ཤེས་པ་བྱེད་དགོས་འདུག་ཨ་ཟེར་ནས། འོ་དེ་འདྲས་ག་ཚོད་བཤད་ཡག་བྱུང་། དེ་འདྲས་བཤད་བསྡད་ཡོད། རྟག་པར་ཞིག་ངས་དེ་བཤད་བསྡད་ཡོད། ས་དེ་འདྲས་ཡིན་དུས་ང་ཚོ་ནང་པའི་ཆོས་ཤེས་པ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ནང་པའི་ཆོས་ཤེས་ཟེར་ཡག་དེ་ང་ཚོ་སློབ་གྲྭ་ཁག་ལ་ཡ། འགོ་སྟོན་འགོ་སྟོན་ཡིན་ན་མུ་སུ་རི་སློབ་གྲྭ་དཔེར་ན་ཆོས་ཀྱི་ཡང་དུ་སྲས་ཞེས་པ་དེ། ཤུགས་ལྡན་ཚོགས་པའི་སྲས་ཞེས་པ་དེ་ཆ་བཞག་ན་ཁོ་རང་མི་དཔེ་ཆ་ཁྲིད་ཡག་དེ་ཚོ་ཞེ་དྲག་ཁྲིད་བྱས་ཧུར་ཐག་པ་ཐག་བྱས་སོང་ང་། དེ་ནས་ག་ལེ་ག་ལེ་ལ་སློབ་གྲྭ་ཁག་དེ་ཚོས་ཆོས་ཀྱི་ལབ་དུས་ཅིག་ཞོགས་ཀས་དང་ཅིག་ག་ད་སྔ་དྲོ་དགོང་ཞོགས་ཀྱི་ཞལ་འདོན་གནང་ཡག་ལབ་བསྡད་མཁན་བཟོ་འདྲ་ཞིག་ད་དེ་ཚིག་འགྲེལ་རུ་ཁྲི་པོ་ཁྲི་པོ་ཞིག་རྒྱབ་ཀྱི་ཡོད་ན་ལྷ་རྒྱལ་ལོ་རེད་མ་གཏོགས་དེ་ལ་ཁ་ཁ་ཁྲིག་མི་འདུག་བ། འཐུས་ཤོར་ཞེ་པོ་ཅིག་ཕྱིན་ཤག་དཔེ་འཐུས་ཕྱིན་ཤག་ནང་པའི་ཆོས་སུ་ལབ་དུས་ཅིག་འདོན་པ་འདོན་ཡག་ཞིག་དང་སྨོན་ལམ་རྒྱག་ཡག་ཞིག་ལབ་ཀྱི་ཡོད་པ་བཟོ་ཞིག་དེ་མ་རེད་བ། ནང་པའི་ཆོས་ལབ་སུ་ལབ་དུས་མིའི་བསམ་བློ་གཏོང་སྟངས་ལབ་ཀྱི་ཡོད་རེད་བ། རེད་ད། མིའི་བསམ་བློ་གཏོང་སྟངས་ལབ་ཀྱི་ཡོད་པ་ཡིན་དུས་ཙང་ནས་མིའི་བསམ་བློའི་རྣམ་གཞག་དེ་བཤད་ཀྱི་འདུག་བ། ཏེའོ་སི་ཟེར་ཡག་ཅིག་གིས་འགྲིག་གི་ཡོད་ན་ད་མིའི་བསམ་བློའི་སྐོར་ལབ་དགོས་ག་གེ་མི་འདུག་ཆོས་ལུགས་གཞན་དག་ཚང་མ་ལོག་ད་མུ་སྟེགས་པའི་ཆོས་ནང་ནས། ཅིག་ང་ཚོ་སངས་རྒྱས་པའི་ཆོས་སྐད་རང་བརྒྱབ་པ་ཡིན་ན་ལྷ་མིའི་ཐེག་པ་ཚོའི་ནང་ལ་སེམས་ཀྱི་སྐོར་ག་གེ་བཤད་ཀྱི་མི་འདུག་བ། ད་ཚངས་པའི་ཐེག་པའི་ནང་ལ་སེམས་ཀྱི་སྐོར་བཤད་ཀྱི་འདུག་བ། ག་རེ་ཟེར་ན་ཞི་གནས་སྒྲུབ་ཡག་དང་ལྷག་མཐོང་སྒྲུབ་ཡག་བཤད་ཀྱི་ཡོད་རེད་བ། ཞི་གནས་དང་ལྷག་མཐོང་ཟེར་ཡག་དེ་སེམས་ལ་སྦྱོང་བརྡར་བྱས་ནས་ཡོང་དགོས་པ་ཡིན་དུས་ཙང་ནས་སེམས་ཀྱི་རྣམ་གཞག་དེ་བཤད་ཀྱི་འདུག་བ། དེ་མ་གཏོགས་པའི་ད་འདི་མུ་སྟེགས་པའི་ལྟ་གྲུབ་ཉམས་བླུན་པོ་ཡོད་པ་དེ་གིས་ཞི་གནས་སྒོམ་ཡག་བཤད་ཀྱི་ཡོད། ཞི་གནས་སྒོམ་མཁན་ཡོད་རེད། ད་ག་ནང་བཞིན་གྱི་འཇིག་རྟེན་པའི་ལྷག་མཐོང་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་མཁན་ཡོང་གི་ཡོད་རེད། ད་དེའི་རིགས་སེམས་ཀྱི་རྣམ་གཞག་ག་རོ་བཤད་ཀྱི་འདུག་ག་རེད་མ་གཏོགས་གཞན་ལྷ་མིའི་ཐེག་པ་ཟེར་ལབ་ནས་ཕྱི་མ་དག་ཞིང་ལ་སྐྱེ་གི་རེད་ཟེར་སོགས་འདི་འདྲ་བཤད་དེ་ངས་དེ་དད་པ་གཅིག་པོ་མ་གཏོགས་སེམས་ཀྱི་སྐོར་འབྲེལ་བ་གང་མེད་པ། ག་རེ་ཟེར་ན་སེམས་ལ་སྦྱོང་བརྡར་བྱ་གི་མེད་པ་རེད་པ། ས་དེ་འདྲ་ཡིན་དུས་ནང་པའི་གཞུང་གི་ནང་ལོགས་ལ་ སེམས་ཀྱི་སྐོར་ལ་འགྲེལ་བཤད་ཞེ་པོ་ཅིག་ཡོང་དགོས་ཡ་དེ་སེམས་ལ་བཟོ་བཅོས་བརྒྱབ་ནས་ཨེ་ནི་ཆོས་བྱེད་དགོས་ཀྱི་ཡོད་པ་ཡིན་དུས་བཟོ་བཅོས་རྒྱག་སའི་སེམས་དེ་ཤེས་དགོས་ཀྱི་ཡོད་རེད། བཟོ་བཅོས་རྒྱག་མཁན་དེ་ཁབ་བརྒྱབ་ནས་རྒྱག་གི་ཡོད་མ་རེད། གཤག་བཅོས་བྱས་ནས་རྒྱག་གི་ཡོད་མ་རེད། ལུས་ལ་ཡོ་ག་རྩེས་ནས་སེམས་བསྒྱུར་བཅོས་གཏོང་གི་ཡོད་མ་རེད། སེམས་ཁོ་རང་གི་སྟེང་ནས་རྒྱུ་མཚན་བཀོད་ནས་ཕྱིན་ཅི་ལོག་གི་བློ་དེ་སེལ་ཡག་དང་ཕྱིན་ཅི་མ་ལོག་གི་བློ་སྐྱེ་ཡག་གི་ཐོག་ནས་སེམས་ལ་བསྒྱུར་བཅོས་གཏོང་གི་ཡོད་པ་ཡིན་དུས་ཙང་ནས་སེམས་ཀྱི་སྐོར་ཤེས་དགོས་ཀྱི་འདུག་བསྒྱུར་བཅོས་གཏོང་མཁན་དེ་སེམས་རང་ནས་ཡོང་དགོས་ཀྱི་ཡོད་རེད་བ། སེམས་ལ་བསྒྱུར་བཅོས་བཏང་ནས་འབྲས་བུ་ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཏེ་སེམས་ཀྱི་སྒང་ནས་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སེམས་ཀྱི་རྣམ་གཞག་དེ་ཞེ་པོ་ཅིག་ཞིབ་ཚགས་པོ་ཤེས་དགོས་ཀྱི་ཡོད་པ་ཡིན་དུས་སེམས་ཀྱི་ཚན་རིག་དེ་རྒྱ་ཆེན་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་དེ་ལྟ་བ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ཟེར་ཡ་དེ་མི་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ནམ་རྒྱུན་ཡོངས་གྲགས་ལ་ཡ་ཨ་ནི་སངས་རྒྱས་པའི་ཆོས་ཡག་ཤོས་རེད་ཟེར་ནས་ནམ་ཡང་ཟེར་གི་མེད། ཆོས་ཡག་ཉེས་ཟེར་ཡ་དེ་དཔེར་ན་སྨན་ཡག་ཉེས་བཤད་པའི་བཟོ་འདྲ་དང་སྨན་ནང་བཞིན་རེད། སྨན་ཡག་ཉེས་བཤད་དགོས་བྱུང་ན་ནད་པ་བྱེ་བྲག་པ་གཅིག་གི་ནད་ཀྱི་ཁམས་དང་བསྟུན་ནས་སྨན་འདི་ཡག་ཤོས་རེད་ཟེར་ལབ་རྒྱུ་རེད་མ་གཏོགས། ནད་པའི་ཁམས་དང་མ་བསྟུན་པ་སྤྱི་ཡོངས་ཀྱི་སྨན་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་མ་རེད་པ། དཔེ་དེ་ནང་བཞིན་ཆོས་ཉམས་ལེན་བྱེད་མཁན་བྱེ་བྲག་པ་སོ་སོ་གང་ཟག་བྱེ་བྲག་པ་སོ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 འི་ཁམས་དང་མོས་པ་དང་དབང་པོ་དང་ག་རེ་འཚམས་པ་ཞིག་ཡོད་ནས་འཚམས་པ་དེ་གང་ཟག་དེ་ལ་དེ་ཡག་ཤོས་རེད་ཟེར་འདུག་ཟེར་རྒྱུ་རེད་མ་གཏོགས། གདུལ་བྱའི་ཁམས་དང་མོས་པ་དང་མ་འབྲེལ་བའི་ཐོག་ནས་ཆོས་དེ་ཡག་ཤོས་རེད་ཟེར་ལབ་ཐུབ་ཡང་ཁག་པོ་རེད་ད། དེ་བཤད་བསྡད་ཀྱི་ཡོད། བྱས་ཙང་དེ་ཡང་ངས་ཟོན་བྱས་ནས་ཡང་ནང་པའི་ཆོས་ཡག་ཤོས་ཟེར་མ་ལབ་པ་ཡིན་མ་རེད། ང་ད་ག་རང་དྲན་གི། ཡིན་ན་ཡང་ཆོས་ལ་ཡ་ཨ་ནི་ལྟ་གྲུབ་ཀྱི་སྐོར་གཅིག་དང་ཚུར་དེ་ཆོས་ཉམས་ལེན་བྱེད་ཡག་གི་ཕྱོགས་གཉིས་ཡོད་རེད། ཉམས་ལེན་བྱེད་ཡག་གི་ཕྱོགས་དེ་ཧ་ལམ་ཆོས་ལུགས་གཙོ་ཆེ་དེ་ཚང་མ་ལ་མཐུན་གཅིག་པ་རེད་ཤག་སྙིང་རྗེ་སྒོམ་ཡག་བྱམས་པ་སྒོམ་ཡག་བཟོད་པ་སྒོམ་ཡག་ཆོག་ཤེས་སྒོམ་ཡག་སོ་སོ་སོའི་རང་ཁྲིམས་སྲུང་ཡག་ཚང་མ་ལ་གཅིག་པ་འདུག་ག་ད་ལྟ་གྲུབ་སྐོར་བཤད་པ་ཡིན་ན་མི་འདྲ་ཆེན་པོ་ཡོད་རེད་ལ། ཕལ་ཆེར་ནང་པའི་ཆོས་འདི་ལྟ་གྲུབ་དེ་ཕལ་ཆེར་རྒྱ་ཆེ་ཤོས་རེད་ཟེར་འདི་བཤད་བསྡད་ཀྱི་ཡོད་རེད་མ་གཏོགས། ལྟ་གྲུབ་རྒྱ་ཆེན་པོ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ནང་པའི་ཆོས་དེ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མའི་ནང་ནས་ཡག་ཤོས་རེད་ཟེར་ངས་ནམ་ཡང་ཟེར་གྱི་མེད། དེ་ལབ་ཤེས་མ་རེད། གདུལ་བྱ་རིགས་འགའ་ཞིག་ལ་ཡེ་ཤུའི་ཆོས་ཤིག་ཕན་གྱི་འདུག་ག་དེ་འདྲའི་དེ་ལ་ཡང་ངས་དཔེ་བརྗོད་ཞིག་རྒྱབ་གི། སྔས་མ་འདི་ཡང་ཡེ་ཤུའི་ཆོས་པ་ཡག་པོ་ཞེ་པོ་ཅིག་ཨ་མི་རི་ཀ་རེད། བོད་པའི་ཐོག་ལ་སེམས་ཁུར་ཞེ་པོ་ཅིག་ཡོད་དེ་ངས་ཅིག་ཁོ་རང་ནང་པའི་ཆོས་ལ་ཡང་དོ་སྣང་རུ་དགོས་རོགས་ཡོད་རེད། སྒོམ་དང་དེ་འདྲའི་སྐོར་ལ་དོ་སྣང་བྱེད་ཀྱི་རེད། ངས་སྒོམ་སྐོར་འདྲ་ལབ་ཡིན། བྱས་ནས་དེ་གཉིས་ད་ཐུན་མོང་བ་རེད། ཉམས་ལེན་བྱ་གཅིག་པ་རེད་པ། ཁྱད་མི་འདུག་ག་ཉི་མ་གཅིག་སྟོང་ཉིད་སྐོར་སྐད་ཆ་དྲིས། ཨེམ་ཊི་ནེ་སི་ཟེར་སྐད་ཆ་དྲིས། ཁོ་རང་ང་རྩེད་མོ་དང་སྦྲགས་བྱས་ལབ་ཡིན། སྟོང་ཉིད་ཟེར་དེ་ཁྱོད་རང་ཇུས་གཏོགས་ཡོད་མ་རེད་ད་བྱས་ཡིན། དེ་ང་ཚོ་ནང་པའི་ཆོས་བྱས་ཀྱི་རེད་མ་གཏོགས་ཆོས་སྐོར་ཅིག་རེད་མ་གཏོགས་ཁྱོད་རང་ཇུས་གཏོགས་བྱས་ཡོད་མ་རེད། དེ་སྐད་ཆ་མ་དྲིས་ལབ་ཡིན། དེའི་བཟོ་འདྲ་ཅིག་རེད། ཡང་ཁོ་སོ་སོ་སོ་དཔེར་ན་ཁོང་གི་བཟོ་འདྲ་ཅིག་གིས་དཀོན་མཆོག་ལ་ཡིད་ཆེས་རྩེ་གཅིག་བྱས། ཨ་ནི་བྱམས་པ་དང་བཟོད་པ་དང་ཅིག་དེ་ཚོའི་གྲས་ཉམས་ལེན་མཐར་ཕྱིན་པ་བྱེད་ཀྱི་ཡོད་རེད། དེ་དཀོན་མཆོག་ལ་ཡིད་ཆེས་རྩེ་གཅིག་པའི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་གི་དཀོན་མཆོག་འཇིག་རྟེན་བཀོད་པ་པོ་ལ་བརྟེན་ནས་རྩེ་གཅིག་པའི་ཡིད་ཆེས་དེ་རྟེན་ཅིང་འབྲེལ་པར་འབྱུང་བ་རེད། རྒྱུ་རྐྱེན་ཙམ་རེད་མ་གཏོགས་དཀོན་མཆོག་ཡོད་མ་རེད་ཟེར་ཡག་གི་ལྟ་གྲུབ་ཅིག་སླེབས་པ་ཡིན་ན་ཁོ་རང་གི་རྩེ་གཅིག་པའི་དད་པ་དེ་ལ་གནོད་ཀྱི་རེད་བ། ཡག་པོ་མི་འདུག་བ། ཡང་དེ་འདྲ་ཡིན་དུས་དེ་ད་སོ་སོ་སོས་དེ་བྱས་བཞག་ན་ཡག་ག་རེད་མ་གཏོགས། ཡང་མིའི་ཁམས་དང་མོས་པ་སྣ་ཚོགས་ཡིན་དུས་སོ་སོ་སོའི་ཁམས་དང་བསྟུན་ནས་འགྲོ་དགོས་པ་རེད་མ་གཏོགས། ཡང་དེ་སྤྱི་ཡོངས་ལ་ཡར་རྦད་དེ་ཞིག་བཤད་ཐུབ་ཡ་ཟེར་ན་ཁག་པོ་རེད་ཤག་ད་ཡིན་ནའི་བོད་པ་ལྟ་བུ་ཆ་བཞག་ན་ད་བརྒྱ་ཆ་1-2་རུ་དེ་འདྲས་ད་མི་ཁ་ཤས་ཆོས་ལུགས་བྱེད་མཁན་ཡོད་རེད། ད་ག་ནང་བཞིན་གྱི་ད་ཆེས་ཉུང་ཤས་ཅིག་གིས་ཡེ་ཤུ་ཆོས་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། ད་བོན་པོ་ཆ་བཞག་ན་སྔར་ནང་ཆོས་མ་དར་གོང་ལ་བོན་ད་ཟུར་དུ་རེད། ད་ནང་ཆོས་དར་ཚར་བའི་རྗེས་ལ་བོན་གྱི་མཁས་པ་མང་པོ་ཅིག་ནང་ཆོས་སློབ་གཉེར་གནང་། ཨ་ནི་ནང་ཆོས་ཀྱི་གཞུང་དང་འབྲེལ་ནས་ཨ་ནི་བོན་གཞུང་དེ་རྒྱ་ཆེ་རུ་ཕལ་ཆེར་བཏང་ཤེས་པ་ཞིག་ཕལ་ཆེར་གསལ་པོ་ཞེ་དྲག་རེད། དེ་རིང་ཁ་སང་ཐུའུ་བཀྭན་རིན་པོ་ཆེ་གིས་བོན་ལ་ཆོས་འདྲེས་ཆོས་ལ་བོན་འདྲེས་གསུངས་པ་ནང་བཞིན་རེད། བོན་གྱི་གཞུང་ནང་ལོགས་ལ་སངས་རྒྱས་པའི་ལྟ་གྲུབ་མང་པོ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་གྲས་མང་པོ་ཞེ་པོ་ཞིག་བོན་ཆོས་ནང་སླེབས་བསྡད་ཀྱི་འདུག་བ། བོན་གཞུང་ནང་སླེབས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ད་བོན་བརྩིས་པ་ཡིན་ནའི་ཧ་ལམ་ད་ནང་པ་དང་ཅིག་ཧ་ལམ་ཧ་ལམ་ཐ་སྙད་མི་འདྲ་དང་ཕྲན་བུ་ཕྲན་བུ་མི་འདྲ་ཡོང་གི་རེད་མ་གཏོགས་གཞན་ངོ་བོ་དབྱེར་མེད་སོང་ཡ་སོགས་ཅིག་ཕལ་ཆེར་རེད། ད་དེ་མིན་གྱི་གང་ལྟར་བོད་ཀྱི་བརྒྱ་ཆ་99་ལྷག་དེ་ནི་ད་ནང་པའི་ཆོས་པ་རེད། ནང་པའི་ཆོས་བྱེད་མཁན་རེད། དེ་ང་རང་ཚོ་ཕ་མེས་ཀྱི་ད་ཆོས་དང་རིག་གཞུང་ཆགས་བསྡད་ཡོད་རེད། རིག་གཞུང་ཟེར་ཡ་དེ་དཔེར་ན་ནུབ་ཕྱོགས་པའི་རིག་གཞུང་ཡེ་ཤུ་ཆོས་དང་ཞེ་དྲག་འབྲེལ་བ་འདུག་ག། དེ་ནང་བཞིན་ང་རང་ཚོ་བོད་ལ་ཆ་བཞག་ནས་བོད་ཀྱི་རིག་གཞུང་ཟེར་ཡ་དེ་ནང་པའི་ཆོས་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཨ་ནི་ངས་དེ་གི་ཟེར་ཡ་དེ་བོད་རིགས་ནང་ནས་ཡང་གུང་ཁྲན་གྱི་ལད་ཟློས་རུ་བྱས་བྱས་ཅིག་ཆོས་ལ་ཡ་ཅིག་སྐྱོན་བརྗོད་བྱེད་མཁན་འདྲ་ཡོང་གི་འདུག་ག། འདི་ཁྱད་པར་གང་ཡང་མི་འདུག། སོ་སོ་སོའི་བསམ་ཚུལ་རེད། རེད་དེ་ཡིན་ནའི་སྐྱོན་བརྗོད་བྱས་པ་ལ་ཞེ་སྡང་རེད། སྔོན་ལ་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཅིག་སོ་སོས་ཆ་ཚང་རྟོགས་པ་བྱས། ཆ་ཚང་རྟོགས་པའི་རྗེས་ལ་ཨེ་ནི་སྔོན་གྱི་རྒྱ་གར་མཁས་པ་ཚོས་དགག་པ་བསྐྱོན་ཡོང་དུས་ཙང་ནས་དགག་པ་རྒྱག་སའི་ཡུལ་དེ་འདོད་པ་དཔྱིས་ཕྱིན་པ་སློབ་སྦྱོང་གནང་དཔྱིས་ཕྱིན་པ་མཁྱེན་པའི་སྒོ་ནས་དགག་པ་སྐྱོན་གྱི་འདུག་བ། ཚོད་ལ་མ་ཚོད་བྱས་ནས་དགག་པ་སྐྱོན་གྱི་མི་འདུག་བ། བྱས་ཙང་ང་རང་ཚོ་བོད་པའི་ནང་ལ་ཆ་བཞག་ནས་ནང་པའི་ཆོས་ལ་དགག་པ་རྒྱབ་ཆོག་གི་རེད། སྐྱོན་བརྗོད་བྱེད་ཆོག་གི་རེད། ཡིན་ནའི་དགག་པ་རྒྱབ་ཡག་དང་སྐྱོན་བརྗོད་བྱེད་ཡག་གི་གོང་ལ་དགག་པ་རྒྱག་སའི་ཡུལ་དེ་ག་འདྲ་ཅིག་རེད་འདུག་བ་དེ་ཤེས་པ་བྱས་བྱས། ང་ཚོ་སྤོ་ལགས་རྨོ་ལགས་ཚོ་དང་ཅིག་བླ་བྲང་རྫིག་པོ་དེ་ཚོ་གྲས་དགོན་པ་རྫིག་པོ་དེ་ཚོ་གྲས་ཀྱིས་བ་ད་མི་ལ་བཤུ་གཞོག་བཏང་གི་ཡོད་པ་དང་ཅིག་དེ་འདྲས་ཀྱི་ཆོས་འབག་ལ་གོན་ནས་མི་ལ་བཤུ་གཞོག་བཏང་གི་ཡོད་པ་དེ་ཚོ་རྒྱུ་མཚན་ལ་བཀོད་ནས་ནང་པའི་ཆོས་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད།